ཨོཾ། བདེ་ལེགས་སུ་གྱུར་ཅིག། ཡ། ད་དེ་རིང་གི་ཉི་མ་བཟང་པོ། སྐར་མ་བཟང་པོ། བཀྲ་ཤིས་པའི་ཉི་མ། དོན་འགྲུབ་པའི་ཉི་མ། བདེ་ལེགས་འབྱུང་བའི་དུས་ཚོད། ཕུན་སུམ་ཚོགས་པའི་སྐར་མ་འདི་ལ། ངས་འདི་ནས་ཐོག་མར་དགེ་བ་ཀླ་དོན་མཆོད་པའི་རིམ་པ། བར་དུ་དགེ་བ་གཞུང་དོན་བསྟོད་པའི་རིམ་པ། མཐའ་མར་དགེ་བ་མཇུག་དོན་བཀྲ་ཤིས་པའི་རིམ་པ་དང་གསུམ་ལས། དང་པོ་ཟས་ལ་མཆོད་ཁ་མེད་ན་ཟ་སུ་མེད་ནི། གཏམ་ལ་ཀུ་རེ་མེད་ན་བཤད་སུ་མེད་ནི། བོད་ཁ་བ་ཅན་གྱི་ལུགས་སྲོལ་ལྟར་དུ། ངས་ར་འདི་ནས་བདུད་རྩི་མཆོད་ཁ་ཟིག་འཕེན་རྒྱུ་ཡིན་ཟེར་རྒྱུ། ཨོ། རམ་ཡང་ཁང་ཨོཾ་ཨཱཿཧཱུྃ། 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 ཡ། ད་རྒྱུ་སྦྱོར་དངོས་བཤམས་ཀྱི་མཆོད་པ། ཡིད་སྤྲུལ་ཏིང་འཛིན་གྱི་མཆོད་པ། རང་ལུས་དྲན་འབུལ་གྱི་མཆོད་པ། ཅི་གསུང་བཀའ་སྒྲུབ་ཀྱི་མཆོད་པ། གཟུགས་སྒྲ་དྲི་རོ་རེག་བྱ་འདོད་ཡོན་གྱི་མཆོད་པ། གླིང་བཞི་རི་རབ་ཉི་ཟླ་རང་བྱུང་གི་མཆོད་པ། རིག་སྟོང་ཐིག་ལེ་21་ལྟ་བ་ཡི་མཆོད་པ། སྣང་སྟོང་སྒོམ་པ་ཡི་མཆོད་པ། བདེ་སྟོང་རོ་མཉམ་ཆེན་པོ་སྤྱོད་པ་ཡི་མཆོད་པ། ཟོལ་ཟོག་མངོན་ལྐོག་མེད་པ་དམ་ཚིག་གི་མཆོད་པ། སྐུ་བཞི་ལྷུན་གྱིས་གྲུབ་པ་འབྲས་བུ་ཡི་མཆོད་པ། ངེས་འབྱུང་གཏིང་ནས་སྐྱེ་བ་སོ་ཐར་གྱི་མཆོད་པ། རང་ལས་གཞན་གཅེས་བྱེད་པ་བྱང་སེམས་ཀྱི་མཆོད་པ། སྣང་ཁྲིད་དག་པ་རབ་འབྱམས་གསང་སྔགས་ཀྱི་མཆོད་པ། དག་རྫོགས་སྨིན་གསུམ་ཚང་བ་བསྐྱེད་རིམ་གྱི་མཆོད་པ། རླུང་སེམས་དབུ་མར་ཚུད་པ་རྫོགས་རིམ་གྱི་མཆོད་པ། འོད་གསལ་རྐྱང་འདེད་བྱེད་པ་རྫོགས་ཆེན་གྱི་མཆོད་པ། ཤ་དྲོད་དུས་མཉམ་བྱེད་པ་ཁྲེགས་ཆོད་ཀྱི་མཆོད་པ། སྣང་བཞིའི་རྩལ་ཆེན་རྫོགས་པ་ཐོད་རྒལ་གྱི་མཆོད་པ། བླ་ན་ཡོད་མེད་ཀྱི་མཆོད་པའི་བྱེ་བྲག་མ་ཚང་བ་མེད་པ། བདུད་རྩི་འོ་མ་དཀར་པོའི་གཟུགས་སུ་ལྟེམ་གྱིས་གང་ཤིང་མེར་གྱིས་འཁྱིལ་བ་འདི། མཆོག་གསུམ་གཅིག་ཏུ་འདུས་པའི་ངོ་བོ། རྩ་གསུམ་རྒྱལ་བ་རྒྱ་མཚོའི་སྤྱི་དཔལ། ས་གསུམ་འགྲོ་ཁམས་རྒྱ་མཚོའི་སྐྱབས་གནས། ཁམས་གསུམ་ཆོས་ཀྱི་རྒྱལ་པོ་ཆེན་པོ། ཆོལ་གསུམ་བོད་མི་ཡོངས་ཀྱི་མགོན་པོ། འདི་ཕྱི་བར་དོ་གསུམ་གྱི་རེ་ས། དྲིན་ཅན་རྩ་བའི་བླ་མ། ཁྱབ་བདག་རྡོ་རྗེ་འཆང་ཆེན། སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་ཞབས་དང་སྤྱན་སྔར་མཆོད་ལོ་ཧཱུྃ། ཡ། ད་བར་གཞུང་དོན་བསྟོད་པའི་རིམ་པ་ལ་ངས་ཕུན་སུམ་ཚོགས་པ་ལྔ་དང་འབྲེལ་བའི་སྒོ་ནས་གཏམ་ཟིག་བཤད་རྒྱུ་ཡིན་ན། དང་པོ་གནས་ཕུན་སུམ་ཚོགས་པ་ནི། ནས་སངས་རྒྱས་ས། བསྟན་པ་འཇིག་རྟེན་འདིར་རྒྱ་སྐྱེད་ས། རྒྱ་གར་འཕགས་པའི་ཡུལ་གྱི་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལ་འདི་ནི། འཕགས་པ་སྤྱན་རས་གཟིགས་མའི་ཤ་ཚུགས་སུ་གྲུབ་པ། རྒྱལ་དབང་14་པ་མཆོག་གི་ད་ལྟའི་བཞུགས་གནས་གསུམ་པ་རུ་འབོད་པ། ཡུལ་གྱར་བོད་མིའི་ཆབ་དཔལ་རིག་གསུམ་གྱི་ལྟེ་བ་ཆགས་ས། ས་ལ་གནས་པའི་སྐྱེས་ཆེན་ཤིན་ཏུ་མང་བོའི་ཞབས་ཀྱིས་བཅགས་ཤིང་བྱིན་གྱིས་བརླབས་ས། ཐེག་ཆེན་ཆོས་ཀྱི་སྒྲ་དབྱངས་ཆི་ལི་ལི་སྒྲོག་ས། རྩ་ཆེན་ཚོགས་ཀྱི་འཁོར་ལོ་ཅི་ལི་ལི་བསྐོར་ས། དོན་ཆེན་དངོས་གྲུབ་སྦྲང་ཆར་སི་ལི་ལི་འབབ་ས། སྡིག་ཆེན་སྒྲིབ་གཉིས་ཞྭ་ནག་རི་ལི་ལི་གཏོར་ས། ཐོབ་ཆེན་ཕྱོགས་ཀྱི་མི་སྣ་གུ་རུ་རུ་འདུས་ས། སྐད་ཅིག་སྲིད་ཀྱི་ཞལ་ལང་ཨུ་རུ་རུ་བྱེད་ས། གནད་ཆེན་རིག་པའི་མདའ་མོ་ཟི་རུ་རུ་འཕེན་ས། བརྒྱུད་ཆེན་སྙན་པའི་དབྱར་རྔ་ལྡི་རུ་རུ་གྲག་ས། རྩེ་ན་འགྱུར་མེད་རྡོ་རྗེའི་བྲག་རི་ཟོ་བཟང་སེ་ཡོད་ས། དབུ་ན་གཞི་མེད་ལྷུན་གྲུབ་གངས་རི་ཟོ་བརྗིད་སེ་ཡོད་ས། སྐེད་ན་སྐལ་མེད་རྒྱ་རྫོང་ནགས་རི་ཟོ་སྤུངས་སེ་ཡོད་ས། མཚམས་ན་ཆད་མེད་བདུད་རྩི་ཤག་སེ་ཡོད་ས། མཐའ་ན་རྫོགས་མེད་འབྲུ་དྲུག་ཞིང་ཁ་ཟོ། འདབས་ན་སྟོང་མེད་པདྨའི་མཚོ་མོ་ཟོ་མེར་སེ་ཡོད་ས། ཁོར་ཡུག་ལ་མ་རབས་མི་ཡི་འཚེ་བ་མེད་པའི་གཏེར་རིགས་སྣ་ཚོགས་ལྟེམས་སེ་ཡོད་ས། ལོ་མང་སྡོང་རྒན་ལྡེམ་སེ་ཡོད་ས། རི་དྭགས་རྩེ་བྲོ་ཞིག་སེ་ཡོད་ས། བྱ་བྱེད་གླུ་དབྱངས་ལྷང་ངེ་ཡོད་ས། སྤྲ་སྤྲེའུ་ཉི་མཚན་འཁྱུག་སེ་ཡོད་ས། ཉ་སྲམ་འཁྱུག་འགྲོས་ཤར་སེ་ཡོད་ས། རིན་ཆེན་གནས་ལས་ཐར་སེ་ཡོད་ས། ཕྱི་ལྟར་ན་རང་བྱུང་ལྷུན་གྲུབ་མཛེས་ལྗོངས་སྤྲུལ་སྐུའི་ཞིང་ཁམས་བཀོད་ལེགས་པ། རང་སྣང་ངེས་པ་ལྔ་ལྡན་ལོངས་སྐུའི་ཞིང་ཁམས་ཉམས་དགའ་བ། གསང་བ་ལྟར་ན་སྤྲོས་མེད་ཞི་བ་ཆེན་པོ་ཆོས་སྐུའི་ཞིང་ཁམས་བརྗིད་ཆགས་པ་འདི་ནི་དེ་རིང་གི་གནས་ཕུན་སུམ་ཚོགས་པ་རེད་ཟེར་གྱི། ཡ། ད་དུས་ཕུན་སུམ་ཚོགས་པ་ནི་སྟོན་པའི་བསྟན་པ་ཉི་མ་བཞིན་དུ་ཤར་བའི་དུས། བསྟན་འཛིན་སྐྱེས་བུ་ཕུ་ནུ་བཞིན་དུ་མཐུན་པའི་དུས། བྲག་རི་བཞིན་དུ་བརྟན་པའི་དུས། བླ་སློབ་དམ་ཚིག་གསེར་ཐག་བཞིན་དུ་སྦྲེལ་བའི་དུས། བོད་རྒྱལ་ལོ་2142་རབ་གནས་ཤིང་མོ་ལུག་གི་ལོ་འདི་ཁམས་གསུམ་བདེ་ལ་བཀོད་པའི་བླ་མ། འཛམ་གླིང་མུན་པ་སེལ་བའི་ཉི་མ། འགྲོ་ཀུན་ཞི་བདེ་ཆགས་པའི་རི་མ། ཡོངས་ཀྱི་ཕ་མ། སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་ཕྱི་ལུགས་ལྟར་ན་དགུང་གྲངས་80་ལ་ཕེབས་པའི་བླ་མའི་སྐུ་དགེ་འདུན་དཀོན་མཆོག་ཡིན་པ། གསུང་དམ་ཆོས་དཀོན་མཆོག་ཡིན་པ། ཐུགས་སངས་རྒྱས་དཀོན་མཆོག་ཡིན་པ། འདི་མཆོག་གསུམ་ཀུན་འདུས་ཀྱི་སྐྱབས་གཅིག་ཡིན་པ། རྩ་གསུམ་ཡོངས་འདུས་ཀྱི་ནོར་བུ་ཡིན་པ། རྒྱལ་བ་ཞི་ཁྲོ་རབ་འབྱམས་ཐམས་ཅད་སྤྲོ་ཞིང་སྡུད་པའི་གཞི་ཉག་གཅིག་ཡིན་པའི་མཚན་དང་དཔེ་བྱད་ལྡན་པའི་ལྷ་བསྐལ་པ་སྟོང་དུ་བསྒོམ་པ་ལས་བླ་མ་སྐད་ཅིག་བསྙེན་སྒྲུབ་བསྡུས་པ་ས་ཡ་ལས་བླ་མའི་གསོལ་འདེབས་ཐེངས་གཅིག་ལྷག་པ། ཡང་བླ་མའི་ནང་གི་བླ་མ་སངས་རྒྱས་མི། དུས་ཀྱི་མཐའ་འདིར་བྱིན་རླབས་སངས་རྒྱས་ཀུན་དང་མཉམ་པ་ལ། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་དབང་14་པ་ཆེན་པོ། རི་བོ་ལས་དཔངས་མཐོ་བ། རྒྱ་མཚོ་ལས་གཏིང་ཟབ་པ་རྣམས་ལ་བཀའ་དྲིན་དྲན་ཤེས་ཅི་གསུང་བཀའ་སྒྲུབ་ཀྱི་དམ་བཅའ་དང་བཅས་ཏེ། དགུང་ལོ་80འི་གྱ་སྟོན་སྤྲོ་ཚོགས་ཀྱི་ཚོགས་བསགས་རྒྱ་ཆེན་པོ་འདི་ལྟ་བུའི་སྒྲུབ་པའི་སྐལ་བ་བཟང་བོ་དང་ལྡན་པ་ནི། འོ་དུས་ཕུན་སུམ་ཚོགས་པ་རེད་ཟེར་གྱི། ཡ། ད་སྟོན་པ་ཕུན་སུམ་ཚོགས་པ་ནི་རྒྱལ་བ་ཞི་ཁྲོ་རབ་འབྱམས་ཐམས་ཅད་ཀྱི་གསུང་གསང་བའི་ཡེ་ཤེས་གཅིག་སུ་སྤུངས་ཤིང་། སྙིང་རྗེའི་རང་གཟུགས་སྐུ་རུ་ཤར་བ། ལྷ་འཕགས་མཆོག་སྤྱན་རས་གཟིགས་དབང་མི་ཡི་གར་དུ་རོལ་བའི་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཉིད་ཀྱིས། མཐོང་གྲོལ་མཚན་དཔེ་གསལ་རྫོགས་སྐུ་ཡི་མེད་རང་སྒྲ་གསུང་གི་ཆེ་བ། ཡེ་གྲོལ་ཀློང་ཆེན་ཡངས་པ་ཐུགས་ཀྱི་ཆེ་བ། བསམ་གྲོལ་ཐམས་ཅད་མཁྱེན་གཟིགས་ཡོན་ཏན་གྱི་ཆེ་བ། འབྲེལ་གྲོལ་ཕན་བདེ་ཀུན་སྩོལ་འཕྲིན་ལས་ཀྱི་ཆེ་བ་སོགས་ཕྱི་ནང་གསང་གསུམ་གྱི་ཆེ་བའི་ཡོན་ཏན་བསམ་གྱིས་མི་ཁྱབ་བརྗོད་ཀྱིས་མི་ལངས་པ་འདི་དག་ཐམས་ཅད་གྲ་མ་ཉམས་དྲི་མ་ཞིག་པར། སངས་རྒྱས་སྐྱེ་བརྒྱ་ལ་སྤྲུལ་ནས་བསྐལ་པ་500་ལ་གསུངས་ཡང་ཆེ་བ་ཆ་ཚང་ཟིག་ར་ཡོན་ཏན་ཡོངས་རྫོགས་ཟིག་བརྗོད་ཐུབ་མེད་ན་ར་ཟུར་ཙམ་བྱས་ན། སྔོན་འཕགས་མཆོག་སྤྱན་རས་གཟིགས་དབང་གིས་སྟོན་མཆོག་མཉམ་མེད་ཐུབ་པའི་དབང་པོའི་མདུན་ནས་བྱང་ཕྱོགས་ཁ་བ་ཅན་སྐྱོང་ཞིང་སྐྱོབ་པར་ཇི་ལྟར་དམ་བཅས་པ་བཞིན་སྤྲུལ་པ་ཡང་སྤྲུལ་ཉིང་སྤྲུལ་སྣ་ཚོགས་བསམ་གྱིས་མི་ཁྱབ་པའི་དུས་དང་རྣམ་པ་ཀུན་ཏུ། བོད་གངས་རིའི་ལྗོངས་ལ་སྐྱབས་དང་སྐྱོབ་པ་མགོན་དང་དཔུང་གཉེན་མཛད་པ་བསམ་བརྗོད་ལས་འདས་ལ། སྤྱི་ནོར་གོང་ས་རྒྱལ་དབང་14་པ་ཆེན་པོ་མཆོག་ཉིད་ནི། ལྷ་མོའི་བླ་མཚོ་གཟིགས་སྣང་ལྟར་དུ་ཡི་གེ་ཨ་ཀ་མ་གསུམ་སྟེ། ཨ་ཡིས་ཨ་མདོ་གསལ་བ། ཀ་ཡིས་སྐུ་འབུམ་སྟོན་པ། མ་ཡིས་ལྷ་མོ་དོན་གྲུབ་དང་མ་ཎི་མཚོན་པ། མ་ཎི་སྤྱན་རས་གཟིགས་ཀྱི་སྙིང་པོ་ཡིན་པ། མ་ཎི་ཟེར་ན་ནོར་བུ་ཡིན་པ། འོ་ཡིད་བཞིན་ནོར་བུ་ནོར་བ་མེད་པ་དེ་མ་ཆག་ལག་ལ་མ་ཤོར་བར་མ་འགོར་མ་འགྱངས་མྱུར་དུ་ལོན་དགོས་ཟེར་བའི་བརྡ་རུ་ཤར་ནས། བོད་ཤིང་མོ་ཕག་གི་ཟླ་5་པའི་ཚེས་5་ལ་ངོ་མཚར་བའི་རྟགས་མཚན་བྱེ་བ་འབུམ་དང་བཅས་ཏེ་ཨ་མདོ་སྐུ་འབུམ་སྟག་འཚེར་ནས་སྐུ་འཁྲུངས་པའི་ཙོང་ཁའི་ལྷ་མོ་དོན་གྲུབ་མཆོག་བོད་དབུས་གཞུང་རྒྱལ་བའི་དབང་པོའི་གསེར་ཁྲི་ལ་འཁོད་པ་དང་། རྒྱལ་ཁྲིམས་ལ་ཐུག་ཡོད་པའི་བཙོན་པ་མང་པོ་བཙོན་གྲོལ་དང་། སྲོག་ཉེན་ལ་ཐུག་ཡོད་པའི་སེམས་ཅན་མང་པོ་སྲོག་བླུ་མཛད། མེ་མུག་ལ་ཕུང་མང་པོ་བྱིན་པའི་གསོས། ཁ་མཆུ་ལ་ཐུག་ཡོད་པའི་སྤྱི་སྒེར་མང་པོ་འདུམ་འགྲིག་མཛད། སྐུ་དགུང་ལོ་ཆུང་ངུའི་དུས་ནས་མདོ་སྔགས་རིག་གནས་རབ་འབྱམས་ལ་སྦྱངས་ཚུལ་མཛད་ནས་ལྷ་རམས་དགེ་བཤེས་ཆེན་པོའི་དམ་བཅའ་བཞག་བོད་ཀྱི་ཆབ་སྲིད་གཉན་འཕྲང་ཅན་གྱི་སྐབས་སུ། དགུང་ལོ་16་གི་ཐོག་ནས་བོད་ཀྱི་སྣོད་བཅུད་སྤྱི་ལ་དབང་བའི་ཆབ་སྲིད་ཀྱི་འགན་དབང་ཆ་ཚང་བཞེས། དུས་དེ་ནས་བཟུང་སངས་རྒྱས་ས་ལ་བབས་པའི་སེང་ཕྲུག་འདིས། བོད་གངས་ཅན་གངས་དཀར་ལྷུན་པོའི་གངས་བདག་མཛད། སྟོད་རྒྱ་གར་གླིང་ཆེན་སྟོང་གི་བློ་ཡ་མཛད། སྨད་རྒྱ་ནག་རྒྱ་སྟག་བརྒྱ་ཡི་འཐབ་ཡ་མཛད། དེའི་དབང་གིས་བཙན་བྱོལ་བའང་མཛད་པ་ནས་བཟུང་། བོད་མི་ཡུལ་གྱར་བ་འབུམ་ཚོ་ལྷག་སྟེ་བཙན་བྱོལ་གྱི་ནང་གི་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་བར། འཛམ་གླིང་རང་མགོ་ཅན་གྱི་རྒྱལ་ཁབ་དག་ལ་བྱ་ཁྱུང་ཆེན་ཟིག་ག་ཁྱི་ཚང་གི་རྒོད་ཐང་དཀར་ཟིག་ལ་ཡོངས་སུ་ཚང་བའི་ཡུལ་གྱར་བཙན་བྱོལ་བོད་གཞུང་དམངས་གཙོ་ཡང་དག་གི་སྒྲིག་འཛུགས་བཀའ་སྤྱི་ཁྲིམས་འཛིན་དོན་གཅོད་དགོན་སྡེ་སློབ་གྲྭ་གཞིས་ཆགས་དང་བཅས་པ་གསར་འཛུགས་རྒྱ་སྐྱེད་མཛད་ནས་གཞིས་བཞུགས་བོད་མི་སྤུན་ཟླ་ཡོངས་ཀྱི་ངོ་ཚབ་ཡུལ་གྱར་རང་རིགས་ཀུན་གྱི་རྟེན་ས་སྒོ་ཀུན་ནས་འཐུས་ཚང་བར་མཛད། འཛམ་གླིང་ཡངས་པའི་ཁྱོན་ལ་མཛད་འཕྲིན་གསེར་ནག་ཉི་མའི་འོད་སྣང་གིས་ཡོངས་སུ་ཁྱབ་སྟེ། རྒྱལ་ཁབ་ཆེ་དྲག་མང་བོའི་མི་སེར་ཕུལ་བའི་ཆེ་མཐོང་། རྒྱལ་ཁབ་ཀྱི་སྲིད་འཛིན་སྲིད་བློན་མི་ཆེན་རྣམ་པའི་མི་ཚེའི་སློབ་དཔོན་དུ་བཀུར་བའི་ཆེ་མཐོང་། བོད་གཙུག་ལག་སློབ་གྲྭ་མང་བོའི་དགེ་རྒན་ཆེན་མོའི་ཆེ་མཐོང་། ཁྱད་པར་དུ་འཛམ་གླིང་ན་ཆེས་སྐད་གྲགས་ཅན་གྱི་ནོར་ཝེ་ཞི་བདེའི་གཟེངས་རྟགས་དང་ཨ་རིའི་གསེར་གྱི་རྟགས་མ་སོགས་ཆེ་མཐོང་བླ་ན་མེད། ཤིན་ཏུ་མང་བོ་བཞེས་ནས་འཛམ་གླིང་སྤྱི་ཡི་ནོར་བུ་ཞི་བདེའི་དེད་དཔོན་ཉག་གཅིག་ཏུ་གྱུར། རིགས་དང་རིས་སུ་མ་ཆད་པའི་གདུལ་བྱའི་ཁམས་དབང་དང་མོས་པ་སྣ་གང་ལ་གང་འདུལ་དེ་ལ་དེར་མན་ངག་ལྷན་ཐབས་ཉམས་མྱོང་དང་བཅས་པའི་མ་སྨིན་པ་རྣམས་སྨིན་པར་མཛད་པའི་བཀའ་དྲིན། སྨིན་པ་རྣམས་གྲོལ་བར་མཛད་པའི་བཀའ་དྲིན། འཛམ་གླིང་ཡོངས་ལ་ཞི་བདེ་བསྐྲུན་པའི་བཀའ་དྲིན། ཆོས་ལུགས་ཁག་ལ་མཐུན་སྒྲིལ་གནང་བའི་བཀའ་དྲིན་སོགས་དང་། ལྷག་པར་དུ་བོད་ཁ་བ་ཅན་གྱི་མི་རིགས་ཆོས་སྲིད་རིག་གཞུང་དང་བཅས་པ་ལ་སྐུ་དགུང་ལོ་16་ནས་ད་ལོ་དགུང་གྲངས་80་ལ་ཕེབས་ཀྱང་། ཉིན་མཚན་ཁོར་མོ་ཡུག་ཏུ་དུས་དང་རྣམ་པ་ཀུན་ཏུ་བྱམས་པའི་བྱིས་ཕྲུག་རུམ་རུམ་མཛད་པའི་བཀའ་དྲིན། ཕ་མའི་བུ་ཕྲུག་གཉོར་གཉོར་མཛད་པའི་བཀའ་དྲིན། བོད་རྒྱའི་དཀའ་རྙོག་སེལ་ཐབས་ལ་གཉིས་སྨན་དབུ་མའི་ལམ་ཁ་བསྟན་པའི་བཀའ་དྲིན། དམངས་གཙོ་ཡང་དག་ཆགས་ཐབས་ལ་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་ལ་གནང་བའི་བཀའ་དྲིན། བླང་དོར་མ་ནོར་བའི་ལམ་སྟོན་འོག་ནས་ལྷ་དང་བདུད་གཉིས་མ་ནོར་བར་མཛད་ནས། རིས་མེད་ཆོས་བརྒྱུད་ཁག་གི་དག་སྣང་ཉི་མའི་འོད་ཟེར་ཇེ་གསལ་དུ་སོང་། དམ་ཚིག་ཟླ་བའི་དཀྱིལ་འཁོར་ཇེ་གཙང་ལ་སོང་ནས་ཆོས་སྤང་ཉེས་སྤྱོད་ཆེན་པོ་རང་འགག་ཏུ་འགྲོ་བར་མཛད་པའི་བཀའ་དྲིན་སོགས་ཀྱིས་ཀུན་ནས་བསྐྱངས་དང་སྐྱོང་བཞིན་པའི་དྲིན་ཅན་རྩ་བའི་བླ་མ་ལྷར་བཅས་འགྲོ་བའི་གཙུག་རྒྱན་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་དབང་གཟིགས་པ་ཆེན་པོ་དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་ཁྲི་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོ་མཆོག་ནི་དེ་རིང་གི་སྟོན་པ་ཕུན་སུམ་ཚོགས་པ་རེད་ཟེར་གྱི། ཡ། ད་བཞི་བ་འཁོར་ཕུན་སུམ་ཚོགས་པ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་པ་ལ་སྣ་ལྷོད་མེད་པའི། དམ་ཚིག་ལ་ངོ་ལྐོག་མེད་པའི། ཡིད་ཆེས་ལ་རྒྱབ་མདུན་མེད་པའི། ལྷ་ཞུགས་པའི་རབ་བྱུང་ངུར་སྨྲིག་གི་སྡེ་དང་། འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་ལ་ཐད་ཀར་འཇུག་པའི་གོས་དཀར་ལྕང་ལོ་ཅན་གྱི་སྡེ་སྟེ། བོད་སྐྱབས་ཡུལ་མཆོད་གནས་སྡེ་གཉིས་ཀྱི་གྲྭ་བཙུན་སྔགས་གསུམ་ཡོངས་རྫོགས་དང་། འཛམ་གླིང་གི་ཡུལ་གླིང་སོ་སོ་ནས་ཕེབས་པའི་གལ་ཆེའི་སྐུ་མགྲོན་རྣམ་པ། བོད་པའི་ཡུལ་མི་ཡུལ་གྱར་བ་རྣམ་པ་དང་། ཧི་མ་ལ་ཡའི་ཆོས་གྲོགས་མཆེད་ལྕམ་རྣམ་པ། བཀའ་སྤྱི་སྟག་ཚང་ཁ་སྤྲོད་སོགས་འདིར་འདུས་འདིར་ཚོགས་ཀྱི་ཕོ་མོ་རྒན་དར་གཞོན་བྱིས་དང་མཐོ་དམན་དྲག་ཞན་ཐམས་ཅད་འཁོར་ཕུན་སུམ་ཚོགས་པ་ཡིན་པ་དང་། ཡང་ཕ་ཡུལ་གངས་རིའི་ལྗོངས་ཀྱི་རང་ས་ཡི་གཞིས་བཞུགས་བོད་མི་སྤུན་ཟླ་ཕུ་ནུ་མིང་སྲིང་རྣམ་པ། འོ་དད་པ་དང་དམ་ཚིག་མི་འགྱུར་ནི་རྣམ་པ། ཆོལ་ཁ་ཡི་ཕྱོགས་རིས་མི་འཛིན་ནི་རྣམ་པ། ཆོས་བརྒྱུད་ཀྱི་འཐེན་འཁྱེར་མི་དགོས་ནི་རྣམ་པ། ཁ་ཡག་དང་ཁོག་བཙོག་མི་ཤེས་ནི་རྣམ་པ། ནང་ཁུལ་གྱི་ཡིད་ཆེས་མི་བརླག་ནི་རྣམ་པ། མཐུན་སྒྲིལ་གྱི་དཔུང་གདང་མི་འཐོར་ནི་རྣམ་པ། མི་རིགས་ཀྱི་ངོ་བོ་མི་གཡུག་ནི་རྣམ་པ། ཆེ་མཐོང་གི་རིན་ཐང་མི་རྩོད་ནི་རྣམ་པ། སྤྱི་ཡོངས་ཀྱི་རྩ་དོན་མི་དོར་ནི་རྣམ་པ། སྐད་ཡིག་གི་སྲོག་རྩ་མི་འཆོར་ནི་རྣམ་པ། རིག་གཞུང་གི་ནོར་བུ་མི་འབོར་ནི་རྣམ་པ། སྦྲག་སྐད་ཀྱི་དྲི་ངན་མི་བྲོ་ནི་རྣམ་པ། སྤོབས་པ་རྒྱ་སྟག་གི་འཛུམ་དྲུག་མི་ཡལ་ནི་རྣམ་པ། རིགས་ཞེན་དུང་སེམས་ཀྱི་གཡས་རལ་མི་ཞུམ་ནི་རྣམ་པ། བྱང་སེམས་ཁྱུང་ཆེན་གྱི་གཤོག་རིམ་མི་འཁུམ་ནི་རྣམ་པ། དཔའ་སྐད་གཡུ་འབྲུག་གི་སྒྲ་དབྱངས་མི་འགག་ནི་རྣམ་པ། རྣམ་པའི་སྐུ་བཞུགས་ས་གཞིས་ལུས་ན་ཡོད་ན་ཡང་། དཀའ་རྙོག་གི་འགག་འཕྲང་དོག་ས་ན་ཡོད་ན་ཡང་། ཐོབ་ཤོར་གི་བར་ལག་ལྕི་ས་ན་ཡོད་ན་ཡང་། གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་ལ་དད་པ་མི་འགྱུར་བརྟན་ཅི་ལས་ཡོད་ཟིག་གི། དམ་ཚིག་མི་འགལ་གཙང་ས་ལས་ཡོད་ཟིག་གི། ཅི་གསུང་བཀའ་སྒྲུབ་ཀྱི་དམ་བཅའ་སོགས་བརྟན་པོ་རྡོ་རྗེའི་བྲག་འདྲ་འདྲ་ཡོད་ཟིག་གི། མྱུར་དུ་མཉམ་འཛོམས་ཀྱི་རེ་བ་བཟོ་ཆེན་པོ་གསེར་གྱི་རི་འདྲ་འདྲ་ཡོད་ཟིག་གི། ལུས་དེ་རིང་འཁོར་ནང་ན་མེད་ཀྱང་སེམས་འཁོར་ནང་ན་ཡོད་པའི་འོ་འཁོར་ཕུན་སུམ་ཚོགས་པ་རེད་ཟེར་གྱི། ཡ། ད་ལྔ་བ་ཆོས་ཕུན་སུམ་ཚོགས་པ་ནི། ཆོས་ཟེར་ན་བཅོས་ཀྱི་སྐུལ་ཚིག་ཡིན་པ། རང་སེམས་མ་རུངས་མ་དག་པ་རྣམས་དམ་པའི་ཆོས་ཀྱིས་བཅོས་སྒྲིག་བྱས་ནས། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བར་དད་པ་ལྡན་ལ་དམ་ཚིག་གཙང་མས་ཚུལ་བཞིན་དུ་ཉམས་སུ་བླངས་ན། འདུ་བྱེད་ལེགས་ཚོགས་ཐམས་ཅད་ཀྱི་འབྱུང་གནས་ཡིན་པའི་སྐོར། བླ་མ་རྒྱལ་བའི་དབང་པོས་ཐུན་མིན་ཐད་གྲོལ་དོན་གཉེར་བ་རྣམས་ལ་གསུངས་པའི་བཀའ་ཆོས། དོན་མངོན་གྱུར་ལ་མངོན་སུམ་ཚད་མས་གནོད་པ་མེད་པ། ལྐོག་གྱུར་ལ་རྗེས་དཔག་ཚད་མས་གནོད་པ་མེད་པ། ཤིན་ཏུ་ལྐོག་གྱུར་ལ་ལུང་ཚད་མས་ཤ་སྟག་དང་། ཐུན་མོང་དུ་ཆོས་ལུགས་ཁས་ལེན་མི་བྱེད་པའི་རིགས་ལ་ཡང་ཆོས་དང་མ་འབྲེལ་བའི་བསླབ་བྱ། ཁོར་ཡུག་སྲུང་སྐྱོབ། རང་ལུས་འཕྲོད་བ། སེམས་ཁམས་ལྷོད་ལྷོད་ཡིན་ན་ལུས་ལ་ན་ཚ་ཉུང་ལུགས་ཀྱི་བསླབ་བྱ། གཡོ་སྒྱུ་ཁྲམ་གསུམ་མེད་ན་ཀུན་གྱིས་ཡིད་ཆེས་བྱེད་ངེས་པའི་བསླབ་བྱ། ཁ་དྲང་ཁོག་དྲང་ཡིན་ན་རང་བདེ་རོགས་སྐྱིད་ཡིན་ལུགས་ཀྱི་བསླབ་བྱ། གཞན་ལ་འཚེ་བ་སྤངས་ན་རང་ལ་དགྲ་བོ་ཉུང་ལུགས་ཀྱི་བསླབ་བྱ། སྤྱི་ཚོགས་འཆམ་མཐུན་ཡོང་ན་འཇིག་རྟེན་བདེ་ལུགས་ཀྱི་བསླབ་བྱ། སྐྱེ་འགྲོ་བདེ་བ་འདོད་པ་འདྲ་འདྲ་ཡིན་ལུགས་ཀྱི་བསླབ་བྱ། སྡུག་བསྔལ་མི་འདོད་པ་མཉམ་མཉམ་ཡིན་ལུགས་ཀྱི་བསླབ་བྱ། བྱམས་དང་བརྩེ་བ་ཀུན་ལ་དགོས་ལུགས་སོགས། མདོར་ན་ཐུན་མོང་བསླབ་བྱའི་རིམ་པ་རྣམས་ལ་ཡང་ཆེད་མཁས་པའི་དཔྱད་གླེང་ཡིན་ན་གནོད་པ་མེད་པ། ཚན་ཡིན་ན་གནོད་པ་མེད་པ་སོགས་རིན་ཐང་གཞལ་མཐའ་བྲལ་བའི་ཆོས་དང་འཇིག་རྟེན་གྱི་བསླབ་བྱ་སྣ་ཚོགས་པ་དག་གི་བརྗོད་བྱའི་གླེགས་བམ་དུ་བརྩེགས་ན་རི་བོ་ལས་དཔངས་མཐོ་བ། བརྗོད་བྱའི་ཟབ་རྒྱ་མཚོ་ལས་གཏིང་ཟབ་པ། འདི་དག་ཐམས་ཅད་དེ་རིང་གི་ཆོས་ཕུན་ཟེར་གྱི། ད་མཐའ་མར་དགེ་བ་མཇུག་དོན་བཀྲ་ཤིས་པའི། སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པའི་བཀྲ་ཤིས་ཤོག། བསྟན་འཛིན་གྱི་སྐྱེས་བུ་བརྩེ་ཞིང་མཐུན་པའི་བཀྲ་ཤིས་ཤོག། སེམས་ཅན་ཀུན་ལ་བདེ་སྐྱིད་ལྡན་པའི་བཀྲ་ཤིས་ཤོག། འཛམ་གླིང་ཡོངས་ལ་ཞི་བདེ་ཡོང་བའི་བཀྲ་ཤིས་ཤོག། གངས་ཅན་བོད་ཀྱི་འདོད་དོན་འགྲུབ་པའི་བཀྲ་ཤིས་ཤོག། བོད་སྐད་དང་ཡི་གེ་སྐུ་ཚེ་བརྟན་པའི་བཀྲ་ཤིས་ཤོག། ཆོས་དང་རིག་གཞུང་རྒྱུན་འཛིན་ཐུབ་པའི་བཀྲ་ཤིས་ཤོག། ཡ་རབས་སྤྱོད་བཟང་ཡུན་དུ་གནས་པའི་བཀྲ་ཤིས་ཤོག། ཕུ་ནུའི་རྡོག་རྩ་གཅིག་སྒྲིལ་ཡོང་བའི་བཀྲ་ཤིས་ཤོག། ཆོས་བརྒྱུད་ཁག་ལ་ཆགས་སྡང་མེད་པའི་བཀྲ་ཤིས་ཤོག། ཆོལ་ཁའི་བར་ལ་འཐེན་འཁྱེར་མེད་པའི་ཡིད་ཆེས་བརྟན་པའི་བཀྲ་ཤིས་ཤོག། བླ་སློབ་བར་གྱི་དམ་ཚིག་གཙང་བའི་བཀྲ་ཤིས་ཤོག། རྒྱ་བོད་བར་གྱི་དཀའ་རྙོག་སེལ་བའི་བཀྲ་ཤིས་ཤོག། མཐར་སྡོམ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཐོང་གྲོལ་སྐུ་ལུས་གསེར་གྱི་ལྷུན་པོ་ལ་འགྱུར་མེད་རྟག་བརྟན་མི་ཤིགས་རྡོ་རྗེ་ཆོས་ལྡན་གྱི་བཀྲ་ཤིས་ཤོག། ཐོས་གྲོལ་གསུང་དབྱངས་ཡན་ལག་60་ལ་འགག་མེད་ལོངས་སྤྱོད་རྡོ་རྗེ་རང་སྒྲ་ཡི་བཀྲ་ཤིས་ཤོག། ཡེ་གྲོལ་ཐུགས་ཀློང་ཆོས་དབྱིངས་ཆེན་པོ་ལ་སྒྲིབ་མེད་འོད་གསལ་ཆོས་སྐུའི་རང་བཞིན་གྱི་བཀྲ་ཤིས་ཤོག། སྙན་པའི་གྲགས་པ་དཀར་པོས་ས་གསུམ་གསལ་བའི་བཀྲ་ཤིས་ཤོག། སྐུ་ཚེ་བསྐལ་པ་རྒྱ་མཚོའི་བར་དུ་བརྟན་ཞིང་ཐུགས་ཀྱི་བཞེད་དོན་ཐམས་ཅད་འགག་མེད་ཡིད་བཞིན་དུ་ལྷུན་གྱིས་འགྲུབ་པའི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། སྐུའི་གྱ་སྟོན་རྒྱལ་ལོ། གཉིས་པ། བོད་ཀྱི་ཟློས་གར་ཚོགས་པ་ནས།